ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་9པའི་ཡང་ང་ཚོ་ཚེས་28ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་232དེ་ཅིག་གསན་ན། དེ་བཞིན་ད་དེ་མཉམ་དེང་དེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ད་ལྟ་འདི་ཨི་ཟི་རལ་དང་ཨ་ནི་ད་ལྟ་འདི་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་ཅིག་རྙོག་དྲ་ཡང་མ་ག་ད་ཁོ་གཉིས་བར་གྱི་གང་ལྟར་བས་ད་ཅིག་འགལ་ཟླ་ཞིག་འོ་ད་འདི་གང་ལྟར་འགལ་ཟླ་དེ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཚད་མཐོ་བོ་ཞིག་གང་ལ་སླེབས་ཡོད་ཟེར་ར། ཡང་མ་དེ་གི་འགལ་ཟླ་དེ་གང་ལྟར་བས་དེ་ཞེ་པོ་ཞིག་གང་ལྟར་ཅིག་ཛ་དྲག་པོ་ཞིག་གང་ལ་ཡོད་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་དེའི་ང་ཚོ་ཁ་ཚ་དེ་ཛ་དྲག་པོ་དེ་ཡོང་སྟངས་དེ་ད་གང་ལྟར་ད་དེ་སྟབས་མ་ལེགས་པ་ཡིན་ན་ད་དེ་རིང་སང་ཉིན་གྱི་ནང་ལ་ད་ཨི་ཟི་རལ་དང་ཨ་ནི་ད་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་བས་ད་དམག་དང་དམག་སོང་ལ་གང་ལྟར་བས་དེ་ཤུགས་ཆེ་ཤོས་ཤོར་རེད། དེ་འདྲ་གང་ལྟར་བས་ཉེན་ཁ་ཨ་ནི་དེ་འདྲ་གི་ད་གང་ལྟར་གནས་ཚུལ་ཞིག་གང་ལྟར་ད་ལྟའི་ཆ་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་ད་ང་ཚོ་གནས་ཚུལ་དེ་ཐོན་སྟངས་དེ་ཡང་ད་མདང་དགོང་ད་ང་ཚོ་སྤྱི་ཟླ་9པའི་དེ་ད་ཚེས་27གྱི་ཉིན་དེ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ལེ་པེ་ནན་གྱི་རྒྱལ་ས་དེ་ད་བེ་རུད་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཧེ་སི་བྷོ་ལ་གི་དེ་རེད་ད་ལས་ཁུངས་གལ་ཆེ་བོ་ཡང་མ་གང་ལྟར་ཧེ་སི་བྷོ་ལ་གི་དེ་རེད་གང་ལྟར་ལྟེ་གནས་གལ་ཆེ་བོ་གང་ལྟར་བས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེ་གི་གཏོར་སྐྱོན་དེ་ནང་ལ་ད་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ཧེ་སི་བྷོ་ལ་གི་ད་གང་ལྟར་འགོ་ཁྲིད་མཐོ་ཤོས་ཡང་མ་གང་ལྟར་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་གང་ལྟར་སྣེ་ཁྲིད་མཁན་དེ་རེད། ད་གང་ཚོ་མཐོ་རིམ་གྱི་འགོ་ཁྲིད་མཐོ་ཤོས་དེ་ད་ཧ་སན་ན་སར་ལ་ཡོད་པ་འོ་ཁོ་གང་ལྟར་བས་ད་ཅིག་བསད་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་རྙོག་དྲ་ཨ་ནི་ཁོ་གཉིས་དཀའ་ངལ་དེ་ད་དཔེ་དེ་ཞེ་པོ་ཞིག་གང་ལྟར་ཅིག་ཛ་དྲག་པོ་ཞིག་གང་ལྟར་ཅིག་ཆགས་ད་ཞེས་པ་ད་དེ་ཡང་རྡོག་རྡོག་གང་ལྟར་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད། ད་གང་ལྟར་ཁ་ལོ་ད་ང་ཚོ་ཧེ་སི་བྷོ་ལ་གི་དེ་རེད། ད་མཐོ་རིམ་གྱི་དེ་རེད། ད་འགོ་ཁྲིད་དེ་བསད་སྟངས་འདྲ་བོ་ད་རྡོག་རྡོག་ང་ཚོ་ཚུར་ཁ་ལོ་ནས་བལྟ་བ་ན་ཧེ་སི་བྷོ་ལ་གི་ངོས་ནས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་བསད་རྒྱུ་རུ་ཆགས་ཀྱི་ཡོད་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་ད་ཚོགས་པ་གི་འགོ་ཁྲིད་མཐོ་ཤོས་ཡང་མ་རྒྱལ་ཁབ་ད་རྒྱལ་ཁབ་མ་སོང་ན་གང་ལྟར་ད་འདི་ཁ་ལོ་ད་ང་ཚོ་བས་འདི་སྲིད་འཛིན་སྲིད་བློན་གང་ལྟར་བསད་རྒྱུ་རུ་གང་ལྟར་ཅིག་ཆགས་རེད་བ། འོ་དེ་རེད། གང་ལྟར་ད་གནས་སྟངས་འདི་ལ་གཞིགས་བྱས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཧེ་སི་བྷོ་ལ་གི་ངོས་ནས་ད་ཚུར་གང་ལྟར་ཨི་ཟི་རལ་ལ་བས་འདི་ད་གང་ལྟར་ཁས་ལེན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་མ་སྤྲད་རང་སྤྲད་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་དགྲ་ཤ་ཅིག་གང་ལྟར་ད་ཅིག་མ་ལོག་རང་ལོག་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ད་ང་ཚོ་ཁས་ལེན་དང་དགྲ་ཤ་ད་གང་ལྟར་ཁ་སང་ཐོ་བ་ནང་ད་ཡི་ད་དེ་འདྲའི་མེ་ཤུགས་འཕུར་མདའ་ཁ་ཤས་ཤིག་གཡུག་ཡས་སོ་ར་ཡང་མ་གང་ལྟར་བས་གཏོར་སྐྱོན་ཆུང་ཆུང་བཏང་དེ་འདྲ་ཙམ་མ་ཡིན་པ་དེ་ལས་ལྡོག་སྟེ་བས་ཏིག་ད་གང་ལྟར་ཞེད་སྣང་ཚ་བོ་ཅིག་གང་ལྟར་བས་ཏིག་ད་མ་བྱེད་རང་བྱེད་དེ་འདྲའི་གང་ལྟར་བས་གདམ་ག་མེད་སྐྱོ་རོ་ཅིག་གང་ལྟར་ད་དེ་ཅག་ཅིག་ཟེར་ཞེར་བ་འོ་དེ་འདྲའི་གང་ལྟར་བས་གནས་སྟངས་མང་པོ་ལ་ལྟ་ཡི་སྐབས་སུ་དེ་འདྲའི་གང་ལྟར་ད་དེ་འདྲའི་གང་ལྟར་བས་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་ད་བས་ད། དམག་ཤུགས་ཆེ་བོ་ཞེ་པོ་ཤོར་ལ་དེ་གང་ལྟར་བས་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཡོང་བསྡད་འདུག་ད་དེ་ང་ཚོ་ཁ་ཟེར་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་འདྲའི་གང་ལྟར་ཧེ་སི་བྷོ་ལ་གང་ལྟར་བས་དེ་ད་མཐོ་རིམ་གྱི་འགོ་ཁྲིད་ཡིན་ན་མིན་ན་དེ་གང་ལྟར་བས་ད་ཅིག་ཟེར་བ་འོ་དེ་གསལ་བ་ལ་ཤིག་ཅེས་རྒྱ་ཆེ་རྒྱ་དེ་རིང་སང་ནང་ལ་ཧེ་སི་བྷོ་ལ་གྱི་ངོས་ནས་རྒྱ་ཆེ་རྒྱ་ཚུར་ཨི་ཟི་རལ་གང་ལྟར་བས་དེ་ད་དཀའ་ངལ་ཤུགས་ཆེ་བོ་ཅིག་གང་ལྟར་ཅིག་སྤྲད་ཟིན་འདུག་ད་འདི་ང་ཚོ་དཀའ་ངལ་ཤུགས་ཆེ་བོ་ལ་ཡ་ཤུགས་ལ་རྡོག་རྡོག་བྱས་ན་ང་ཚོ་ད་ཧེ་སི་བྷོ་ལ་འདྲ་བོ་ལ་ཆ་མཚོན་པ་ན་ཁོ་ཚོ་ལ་རྦད་དེ་མེ་ཤུགས་འཕུར་མདའ་རྦད་དེ་ཁྲི་ལས་བརྒལ་བ་ཡོད་བ། ཨ་ནི་མེ་ཤུགས་འཕུར་མདའ་ཁྲི་ལས་བརྒལ་བ་ཙམ་མ་ཡིན་པ་གང་ལྟར་ད་དེ་གི་མེ་ཤུགས་འཕུར་མདའ་ཚོ་རྦད་དེ་གང་ལྟར་དེ་གི་མེ་ཤུགས་འཕུར་མདའ་ཚོ་ངོས་ནས་ཨི་ཟི་རལ་གྱི་ས་ཆ་ཚང་མ་ལ་སྙོབ་ཐུབ་ཀྱི་ཡོད་བ། སྙོབ་ཐུབ་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་གང་ལྟར་རྦད་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་ཡ་དེ་རེད། གང་ལྟར་ད་ཅིག་ཁ་ལོ་བཏང་ཚོ་ནུས་པ་ཡོད་རྒྱུ་དེ་རེད། གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་ཤར་བ་འོ་དེ་ཚོ་ད་ཕལ་ཆེར་དེ་འདྲའི་རིགས་ད་གང་ལྟར་མང་པོ་ཞེ་པོ་ཚུར་ཨི་ཟི་རལ་ལ་གཡུག་པའི་གང་ལྟར་ད་ཅིག་ཉེན་ཁ་ཡོད་ཟེར་བ། ཨ་ནི་དེ་འདྲའི་གང་ལྟར་རྦད་ད་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་དེ་རེད། གང་ལྟར་རྦད་ད་གནས་སྟངས་འདྲ་བོ་གང་ལྟར་ད་ལྟའི་ཆར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་སང་ཉིན་ནང་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གང་ལྟར་རྦད་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཅིག་ཡོང་གི་ཡོད་དེ་ག་ལ་གང་འཚམ་ད་རྦད་དེ་གང་ལྟར་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་པ་རེད། ཨ་ནི་ད་དེ་ནི་ང་ཁ་ཟེར་དེ་ད་ཧེ་སི་བྷོ་ལ་གི་ངོས་ནས་ད་ཚུར་ད་ཨི་ཟི་རལ་ལ་ཁས་ལེན་དེ་ཤུགས་ཆེ་བོ་ཞིག་ད་ལོག་པའི་ཉེན་ཁ་ཡོད་ཙམ་མ་ཡིན་པ་ཨི་རན་གྱི་ངོས་ནས་ད་གང་ལྟར་དེ་ཨི་ཟི་རལ་ལ་གང་ལྟར་དཀའ་ངལ་སྤྲད་ད་གང་ལྟར་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་སླེབས་འདུག་ད་དེ་ཉེན་ཁ་ད་དཔེར་ན་ང་ཚོ་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་ད་བེ་རུད་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ལེ་པེ་ནན་གྱི་ཁ་ས་དེ་ཧེ་སི་བྷོ་ལ་ཡི་དེ་རེད། ད་གང་ལྟར་ལས་ཁུངས་ཁ་ཤས་གཏོར་སྐྱོན་ཤུགས་ཆེ་བཏང་སོང་ར། གཏོར་སྐྱོན་བཏང་ཡ་དེ་ནང་ལ་དེ་རེད། ད་ཧེ་སི་བྷོ་ལ་གི་དེ་རེད་མཐོ་རིམ་འགོ་ཁྲིད་གལ་ཆེ་ཞེ་པོ་ཞིག་གང་ལྟར་ཅིག་ད་བསད་རེད་བ། འོ་དེ་བསད་དེ་སྒང་ལ་ ད་ཨི་རན་གྱི་ན་ད་གང་ལྟར་བེད་ད་གང་ལྟར་དེ་གི་བྱེད་སྟངས་དང་ཨ་ནི་དེ་གི་གཏོར་སྐྱོན་བཏང་ད་ད་དེ་ཁ་ལོ་ད་བེད་དེ་གང་ལྟར་ད་ཧེ་སི་བྷོ་ལ་དང་ད་ལྟ་དེ་ཨི་ཟི་རལ་གཉིས་བར་གྱི་ད་གང་ལྟར་དམག་འཐབ་ཡང་མིན་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་བར་གྱི་གང་ལྟར་བེད་ད་ཁོ་ཚོས་ཁོ་རང་ཚོ་ཕར་ཁ་ཚོ་ཕར་ཚུར་ད་ཅིག་ཕན་ཚུན་བར་ལ་ལྟ་སྟངས་ཡང་མིན་གང་ལྟར་ཕན་ཚུན་བར་ལ་གང་ལྟར་འབྲེལ་བ་ཅིག་རེད་བ། འོ་དེ་འབྲེལ་བ་དེ་ནི་བེད་ད་ཞེ་པོ་ཞིག་གལ་ཡོད་པའི་བཟོ་འདྲ་ཡང་མིན་དེ་བེད་དེ་ཁ་ལོ་ད་འབྲེལ་བ་དེ་དང་བེད་དེ་ད་བེད་དེ་ཁ་ལོ་ད་ཅིག་གང་ལྟར་ཚད་བཞག་ས་མི་འགྱུར་རོ་ཆགས་སོང་ལོ། ད་ཚད་བཞག་ས་མི་འགྱུར་ལ་ཡི་གི་ཤུགས་ལ་རྡོག་རྡོག་ད་གང་ལྟར་ཨི་རན་གྱི་ངོས་ནས་གང་ལྟར་ད་བེད་དེ་ཨི་ཟི་རལ་ལ་གང་ལྟར་ད་ཅིག་ཁས་ལེན་ཅིག་མ་ལོག་རང་ལོག་འགྲོ་ཅིག་ཡང་མར་ཕར་གང་ལྟར་ད་ཅིག་ཁ་ལོ་ད་གང་ལྟར་ད་རྒོལ་ལན་ཅིག་མ་སྤྲད་རང་འགྲོ་ཅིག་བཟོས་སོང་དོ། དེ་འདྲ་གང་ལྟར་བེད་ཅིག་འགྲེལ་བརྗོད་འགྲོ་ཅིག་གང་ལྟར་ད་དེ་གང་ལྟར་དེ་ཁ་ས་དེ་ལེ་པེ་ནན་ལ་ཡོད་རྒྱུ་དེ་ཨི་རན་གྱི་གཞུང་ཚབ་དེ་དེ་འདྲ་གང་ལྟར་བེད་ད་ཅིག་འགྲེལ་བརྗོད་འགྲོ་ཅིག་གང་ལྟར་ཅིག་བྱེད་དུ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ཚོ་ལ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ལྟར་ད་དམག་འཐབ་ཡང་མ་གང་ལྟར་ཁོ་གཉིས་བར་གྱི་གང་ལྟར་ད་རྙོག་དྲ་རེད་བ། འོ་ད་འདི་ཞེ་པོ་ཞིག་ད་ཅིག་ཛ་དྲག་པོ་རོ་ཞིག་གང་ལྟར་ཅིག་ཆགས་འདུག་ཨ་ནི་ད་དེ་ཉིན་ང་ཚོ་ཁ་ཟེར་དེ་ད་མདང་དགོང་དེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཨ་ནི་དེ་རིང་ད་གང་ལྟར་ཧེ་སི་བྷོ་ལ་གི་མཐོ་རིམ་གང་ལྟར་བེད་ད་ཅིག་འགོ་ཁྲིད་ཅིག་གང་ལྟར་ཟེར་བ། འོ་དེ་གི་འགོ་ཁྲིད་ཟེར་དེ་བེད་དེ་ད་མདང་དགོང་དང་ཡང་མ་ཉི་མ་ཁ་ཤས་ཀྱི་སྔོན་དེ་རིང་གང་ལྟར་འཆར་གཞི་བཏིང་རྒྱུ་དེ་གལ་མ་ཡིན་པ་ད་གང་ལྟར་ཉི་མ་མང་པོ་གི་སྔོན་ནས་ཨ་ནི་དེ་གི་གང་ལྟར་འཆར་གཞི་དེ་བཏིང་ངེས་ད་གང་ལྟར་ཁོ་ཟེར་ཉི་མ་གང་ལྟར་ཁོ་ལ་བེད་ད་གང་ལྟར་དེབ་དེ་གང་ལྟར་ལྐོག་གསོད་བཏང་དེ་རང་ད་བེད་ད་ཅིག་འཆར་གཞི་ཞིག་རེད་བ། འོ་དེ་ཉི་མ་མང་པོ་སྔོན་ནས་གང་ལྟར་ད་བཏིང་ཚར་ཡོད་སོ། ཨ་ནི་དེ་བཏིང་ང་ནང་དེ་གང་ལྟར་ད་མདང་དགོང་གང་ལྟར་བེད་ད་དུས་ཚོད་དེ་ཏག་ཏག་ཅིག་སླེབས་ཡོད་སོ། ཡང་མ་མདང་དགོང་གང་ལྟར་བེད་ད་ཁོ་གང་ལྟར་ད་ཅིག་གང་ལྟར་བསད་ཆོག་ཆོག་དེ་རིང་གང་ལྟར་བེད་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་མདང་དགོང་གང་ལྟར་ད་ཨི་ཟི་རལ་གྱིས་བསད་པ་རེད་ལབ་དེ་རིང་གང་ལྟར་བེད་གསལ་བསྒྲགས་ཨ་ནི་དེ་རིང་གང་ལྟར་ད་ཅིག་ཁྱབ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ། ཨ་ནི་ད་དེ་ཉིན་ཁ་ཟེར་དེ་དེ་ལྟར་མདང་དགོང་དེ་དང་ཚོ་ཨི་ཟི་རལ་གྱིས་དེ་རེད་ད་དེ་ཧེ་སི་བྷོ་ལ་གི་ལྟེ་གནས་དེ་ལ་གཏོར་སྐྱོན་བཏང་ཚར་རེད་རྗེས་ལ་ལམ་སང་གང་ལྟར་བེད་ཁོང་ཚོ་ཅིག་ད་ང་ཚོ་གཏན་འཁེལ་བྱེད་ཐུབ་ག་གཏན་འཁེལ་བྱེད་ཐུབ་མ་ཟད་ད་གང་ལྟར་དེ་ཧེ་སི་བྷོ་ལ་གི་དེ་རེད་ད་འགོ་ཁྲིད་མཐོ་ཤོས་དེ་འདྲ་ཧ་སན་དེ་འདྲ་ན་ས་ལ་དེ་ད་དངོས་གནས་སུ་བསད་ཡོད་དམ་མེད་དེ་རེད་གང་ལྟར་བེད་ལམ་སང་ད་གཏན་འཁེལ་འདྲ་བོ་ཅིག་བྱེད་ཐུབ་ཀྱི་མ་རེད། ད་ཡིན་ན་མདང་དགོང་གཏན་འཁེལ་བྱེད་ཐུབ་ཀྱི་མེད་པ་ད་དེ་རིང་དེ་དང་ཚོ་ཚེས་28ཀྱི་ཉིན་ལ་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་བདེ་སྲུང་ལས་ཁུངས་ཡང་མིན་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ཅིག་དམག་མི་གི་ལས་ཁུངས་ཡོད་རེད་བ། འོ་དེ་གང་ལྟར་བེད་ད་ཚང་མ་གཏན་འཁེལ་གཏན་འཇགས་བྱས་གཏན་འཁེལ་བྱས་ད་གང་ལྟར་ཧེ་སི་བྷོ་ལ་གི་འགོ་ཁྲིད་མཐོ་ཤོས་དེ་མདང་དགོང་ཨི་ཟི་རལ་གྱི་ནས་བསད་ཡིན་ལ་དེ་རེད་གང་ལྟར་བེད་ད་ཅིག་གཏན་འཁེལ་བཟོ་བ་ཅིག་གང་ལྟར་བྱེད་རོགས། ད་དེ་གཏན་འཁེལ་དེ་དང་ཚོ་དེ་ཁ་ས་ཨི་ཟི་རལ་གྱི་དེ་རེད་ད་དམག་མི་ལས་ཁུངས་དེ་རེད་གཏན་འཁེལ་བྱས་ཙམ་མ་ཡིན་པ་ད་གང་ལྟར་ཨི་རན་འདྲ་བོ་ད་གང་ལྟར་ད་དེ་ད་ང་ཚོ་ག་ལ་ད་གསར་ཁང་མང་པོ་ཡང་མ་ཕྱོགས་མང་པོ་ནས་གང་ལྟར་བེད་ད་ཅིག་དེ་འདྲ་གི་ད་གཏན་འཁེལ་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཧེ་སི་བྷོ་ལ་གི་གང་ལྟར་འགོ་ཁྲིད་མཐོ་ཤོས་དེ་ག་རེ་ཟེར་དེ་ཨི་ཟི་རལ་གྱིས་བསད་ཡོད་པ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཡང་ང་དེ་དེ་ལ་ཡང་དེ་རིང་དེ་ད་ལབ་གལ་དེ་ག་རེ་ད་དེ་ད་ངོ་དེ་ངའི་ངོ་དེབ་ཀྱི་ནང་ལ་ད་དེ་ད་ཧེ་སི་བྷོ་ལ་གི་འགོ་ཁྲིད་མཐོ་ཤོས་དེ་པར་དེ་གཞན་དེ་ག་ལ་ངས་ཡི་གེ་འདྲ་བོ་བྲིས་ནས་བཞག་ཡིན་པ། ད་གང་ལྟར་ཁོ་ཕལ་ཆེར་ཨི་ཟི་རལ་གྱིས་དེར་བསད་ཡོད་དེ་རེད། ད་ཚོད་དཔག་འདྲ་བོ་བྱེད་ཀྱི་འདུག་ལ་འདི་འདྲ་ག་ད་བས་ངས་ཅིག་བྲིས་ཡོད་སྐབས་སུ་ཡང་དེ་ད་དེ་མི་ཁ་ཤས་ང་ལ་སྒེར་ལ་འབྲེལ་བ་བྱེད། སྒེར་ལ་འབྲེལ་བ་ག་རེ་བྱེད་འདུག་ད་ག་ད་དེ་ངའི་གནས་ཚུལ་ཁོ་བསད་ཡོད་མ་རེད། ཡང་མ་ག་ཚོད་ཁོ་བསད་ཡོད་པ་ཡིན་ན་ད་དེ་བསད་ཡོད་པའི་ག་ད་ད་གནས་ཚུལ་དེ་ག་ཚོད་བདེན་པ་ཨ་ནི་ག་ཚོད་ཅིག་ག་ད་བས་ད་ཅིག་ར་སྤྲོད་བྱེད་ཐུབ་ཀྱི་མེད་ག་ལ་དེ་རེད། ད་ཅིག་ཡང་སྒེར་ལ་འབྲེལ་བ་བྱེད་མཁན་དེ་རེད་གང་ལྟར་ཅིག་ཡོང་དེ་རེད་བ། འོ་དེར་ས་ཡང་ཁོང་ཚོ་ལ་གང་ལྟར་ཕར་ཅིག་ད་གསལ་བོ་ཅིག་ཆགས་ཡོད་ཟེར་བ། ཨ་ནི་ཁོང་ཚོ་ལ་ཡང་ཕར་ད་ལན་ཅིག་རག་ཡ་ཆེད་དུ་ཨ་ནི་ངས་དེ་རིང་འདི་ལ་ད་ཁ་ལོ་ད་དེའི་སྐོར་ལ་ཡང་དེ་རིང་གི་གསལ་བཤད་འདྲ་བོ་ཅིག་བྱེད་དགོས་བྱུང་། དེ་ཕྱི་ད་དེ་མཉམ་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་ངས་སྔོན་ལ་ལབ་ཡིན་པ་ཁ་ཟེར་དེ་ད་ལེ་པེ་ནན་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་གཞུང་ཚབ་ངོས་ནས་ད་ད་ཁ་ཟེར་དེ་མདང་དགོང་དེ་ད་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཡ་གཏོར་སྐྱོན་དེ་གི་ནང་ལོགས་ག་ད་བས་ད་དེ་ཧེ་སི་བྷོ་ལ་གི་འགོ་ཁྲིད་བསད་དང་ད་སྐྱོན་བརྗོད་ཞེ་པོ་བྱས་བྱས་ཟེར་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་དེ་ད་དེ་རིང་དེ་དང་ཚོ་ཚེས་28ཀྱི་ཉིན་སུ་ལ་ད་ཨི་རན་གྱི་དེ་རེད་ད་ཆོས་ལུགས་འགོ་ཁྲིད་མཐོ་ཤོས་དེ་གི་ངོས་ནས་ད་བས་ད་ཅིག་ཛ་དྲག་གི་དེར་ཚོགས་འདུ་ཅིག་ཚོགས་ཀྱི་ཡོད། དེ་རེད་པས་གནས་ཚུལ་ཅིག་གང་ལྟར་ཅིག་དེང་དུས་ད་འདི་དེ་དང་ཚོ་ཛ་དྲག་གི་དེར་ཚོགས་འདུ་ཚོགས་གལ་ད་ད་ག་ད་དེ་ཧེ་སི་བྷོ་ལ་གི་དེར་མཐོ་རིམ་གྱི་འགོ་ཁྲིད་བསད། འདི་འགོ་ཁྲིད་བསད་དེ་ལ་གཞིགས་པའི་ཨི་རན་གྱི་གང་ལྟར་བས་ད་ཅིག་གོ་བ་ག་རེ་རྒྱག་འདུག་ཡང་མ་ཨི་རན་གྱི་གང་ལྟར་བས་ན་ད་ཅིག་ག་ལ་ད་ཡ་ལན་སོགས་ཅིག་ག་རེ་སྤྲད་མི་སྤྲད་མི་གི་སྤྲད་གལ་དང་མི་གི་སྒང་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་སོང་ར། འདིའི་སྒང་ལ་གང་ལྟར་ཁོ་ཚོ་བས་ད་ཅིག་ཐག་གཅོད་བྱེད་ཆེད་དུ་ཨ་ནི་ཡང་དེ་རིང་དུ་གང་ལྟར་ད་ཛ་དྲག་གི་ཡང་དེ་འདྲའི་ཚོགས་འདུ་ཅིག་དང་ཚོགས་ཀྱི་ཡོད་དེ་རེད། ད་ཅིག་གནས་ཚུལ་ཅིག་ཐེངས་དེ་ཡོད། ཨ་ནི་དམིགས་སུ་བཀར་ཅིག་ང་ཚོ་ཁ་ཟེར་དེ་ད་ག་ད་ད་ལྟ་དེ་ལ་ཨི་རན་གྱི་ནས་ད་ཅིག་མ་བྱེད་རང་བྱེད་རོགས་ཆགས་ཡོད་རོགས། ད་ག་ད་དེ་ད་ལྟ་དེ་ལ་ཨི་ཟི་རལ་གྱི་ངོས་ནས་100%གང་ལྟར་བས་ད་ཅིག་ཕྱོགས་གཅིག་ནས་ག་ད་དེ་ག་ལ་ང་ཚོ་ད་དེ་ཨི་ཟི་རལ་དང་ཧ་མ་སི་ད་ག་ད་ཁོ་ཚོ་དེ་ལ་ག་ད་རྙོག་དྲ་དེ་ལ་ག་ད་ཅིག་བས་ད་ག་ད་ཅིག་དེ་ཚོ་ལ་ག་ད་ད་ཅིག་དེ་ཚོ་ག་ད་རྒྱུ་མཚན་ཅིག་ནས་བཞག་ག་སོ་ར། ཡང་དེ་ཚོ་ལ་ག་ད་བས་ད་ཅིག་ཁ་ཅིག་གཡོག་བྱས་ཧེ་སི་བྷོ་ལ་ལ་གང་ལྟར་བས་ད་ཅིག་ འཛིང་གི་རེད། ད་ཁ་ཡོད་ལ་ལ་ལ་ད་གང་ལྟར་ཏིས་དེ་ཚོ་གང་ལྟར་འབྲེལ་བ་ད་ཆགས་ཀྱི་རེད་བ། འོ་ད་དེ་རེད་གང་ལྟར་ད་ཅིག་འབྲེལ་བ་ལ་གཞིགས་བྱས་ཧེ་སི་བྷོ་ལ་ལ་དཀའ་ངལ་སྤྲད། ཧེ་སི་བྷོ་ལ་ལ་གཏོར་སྐྱོན་བཏང་གི་རེད་བ། ཨ་ནི་དེ་ཡིན་ད་ང་ཚོ་ཕྱོགས་གཞན་མ་ལྟ་ན་ཨི་ཟི་རལ་གྱིས་ད་གོ་སྐབས་ལེན་གྱི་རེད། ཨི་ཟི་རལ་གྱིས་ད་གང་ལྟར་བས་ག་ལོ་ག་ལོ་ད་ང་ཚོ་དེ་ཁེ་བཟང་ལེན་གྱི་རེད། ད་གང་ལྟར་ད་ལྟ་གི་ཟེར་ལ་ཨི་ཟི་རལ་གྱི་གང་ལྟར་བས་ད་བྱེད་སྟངས་དེ་བས་དེ་ད་གང་ལྟར་ཧེ་སི་བྷོ་ལ་ཚོགས་པ་དེ་བས་དེ་ག་ལ་ག་ཚོ་ད་བས་དེ་ཞེ་པོ་ཞིག་ཉམས་ཆག་བཏང་ཡ་དེ་ཐབས་ཤེས་བྱེད་ཀྱི་འདུག་བ། ད་དཔེར་ན་ཆ་བཞག་ན་ཧེ་སི་བྷོ་ལ་གི་ནང་ལ་ཡོད་རྒྱུ་དེ་རེད། ད་མཐོ་རིམ་གྱི་དམག་དཔོན་མཐོ་རིམ་གྱི་དཔོན་པོ་ག་ཚོད་བསད་སོང་ད་དེང་སང་། ད་དཔེར་ན་ང་ཚོ་པར་ཞིག་བསྟན་པ་ན་གང་ལྟར་བས་དེ་ཕལ་ཆེར་10་ལས་བརྒལ་བ་བསད་ཚར། ད་དེ་མི་ཚོ་ཚང་མ་གང་ལྟར་ད་ག་ཐེབས་ཐེབས་དེ་མ་ཡིན་པ་གང་ལྟར་ད་དེ་དམག་དཔོན་གལ་ཆེ་བོ་འགོ་ཁྲིད་གལ་ཆེ་བོ་ཨ་ནི་འགན་ཤུགས་ཆེ་བོ་ཁུར་མཁན་ཨ་ནི་ཧེ་སི་བྷོ་ལ་གི་ཚོགས་པ་ནང་ལ་ཡོད་རྒྱུ་ད་གང་ལྟར་མཐོ་རིམ་གྱི་དེ་རེད། ད་ང་ཚོ་ག་ལོ་ད་དེ་བས་ད་ཅིག་བང་རིམ་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ད་ཅིག་འགོ་ཁྲིད་དེ་རེད། གང་ལྟར་ཆར་བ་འོ་དེ་རེད་རིགས་མང་པོ་ཞེ་པོ་ཞིག་ད་ཨི་ཟི་རལ་གྱི་ནས་གང་ལྟར་ད་དེ་དེང་སང་གང་ལྟར་ཅིག་བསད་སོང་བ། འོ་དེ་ཤུལ་ལ་གང་ལྟར་ད་ཨི་ཟི་རལ་གྱི་ནས་གང་ལྟར་དེ་ཚོ་ཚང་མ་ལ་འདིར་ཅིག་ཏག་ཏག་ཟེར་ཡ་ཏག་ཏག་ཟེར་རྡོག་རྡོག་བཤད་ན་ད་རྡོག་རྡོག་བཤད་ན་ཧེ་སི་བྷོ་ལ་ལབ་མཁན་གང་ལྟར་ད་ཚོགས་པ་འདི་གི་དམག་མི་དེ་གང་ལྟར་ད་ག་ལོ་ད་བས་དེ་ག་ལོ་ད་ཅིག་ཞེ་པོ་ཞིག་ད་ཅིག་བས་དེ་སྐྱོ་བོ་བཟོ་ཡ་དེ་གང་ལྟར་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དུ་བ། འོ་དེ་རེད་གནད་འགག་ལ་ཞིག་ཅན་དེ་ག་ལོ་ད་ཨི་རན་གྱིས་ཁས་ལེན་བྱེད་ཐུབ་ཡ་ཅིག་གལ་མ་རེད་བ། ད་ཧེ་སི་བྷོ་ལ་འགྲོ་ཆ་ཆ་ན། ནམ་རྒྱུན་རྟག་པར་ལབ་ཡོད་བ། ག་ས་དེ་ཨི་རན་ལ་ཞེ་པོ་གལ་ཆེ་ཆགས་ཀྱི་ཡོད་རེད། ད་གང་ལྟར་ཧེ་སི་བྷོ་ལ་གསོ་མཁན་ཡང་ཨི་རན་རེད། ཧེ་སི་བྷོ་ལ་ལབ་མཁན་ཚོགས་པ་དེ་ད་བཙུགས་མཁན་ཡང་ཨི་རན་རེད་ལབ་ན་མ་འགྲིག་ཡ་གལ་ཡོད་མ་རེད། ད་གང་ལྟར་སྔོན་མ་དེ་1900་དེ་སྐབས་སུ་གང་ལྟར་ད་ཨི་རན་གྱི་རོགས་པ་མང་པོ་བྱས་ནས་ད་གང་ཚང་མ་དེ་ཧེ་སི་བྷོ་ལ་ཉན་དེ་གང་ལྟར་ཅིག་ཆགས་རེད་བ། འོ་དེར་སོང་ད་དེ་འདྲས་ཀྱི་ཚོགས་པ་གལ་ཆེ་ཨ་ནི་དེ་འདྲས་གང་ལྟར་ཅིག་ཁ་ལོ་ད་གང་ལྟར་ད་ཅིག་མཐུན་ཕྱོགས་ཀྱི་ཚོགས་པ་གལ་ཆེ་དེ་ད་ལྟའི་ཆར་ཨི་ཟི་རལ་གྱིས་ཏག་ཏག་བཟོས་སྐབས་སུ་ཨ་ནི་ཨི་རན་ལྟད་མོ་བལྟས་ན་ལྟད་མོ་ལྟ་བསྡད་ན་ཁོ་ཅིག་མ་འགྲིག་མཁན་འདྲ་བོ་ཅིག་གང་ཆགས་རེད་བ། འོ་དེ་འདྲས་ཀྱི་གནད་འགག་ཅིག་ལ་གཞིགས་བྱས། ད་དེ་རིང་སང་ཉིན་ནང་ལ་རྒྱ་གང་ལྟར་ཨི་རན་གྱིས་ད་ཅིག་བྱེད་ཡས་ཀྱི་ད་གང་ལྟར་ཉེན་ཁ་ཡོད་པའི་བཟོ་འདྲ་བོ་ཅིག་ཆགས་ཤག་རོ། ད་ཡིན་ན་དེ་བྱེད་ཀྱི་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ཤག་རོ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ཨི་རན་གྱིས་ཅིག་བྱེད་ཀྱི་ཡས་དང་ད་འདི་ཁ་སང་དུ་ཨི་རན་གྱི་ནང་ལ་ད་ཨི་ཟི་རལ་གྱི་དེ་རེད། ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧ་མ་སི་གི་དེ་རེད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་ཅིག་བསད་རེད་བ། ཨ་ནི་དེ་བསད་དེ་ལ་རྦད་དེ་ཨི་རན་གྱིས་ཞེ་པོ་ཁས་ལེན་ལོག་ཡ་ཡིན་པའི་ད་གང་ལྟར་བས། སྡིགས་ར་དང་ཁྱབ་བསྒྲགས་མང་པོ་བྱས་ཏེ་དེ་བྱས་པ་ནང་ལྟར་གྱི་དེ་རིང་གང་ལྟར་ཁས་ལེན་གལ་ལོག་མ་སོང་བ་རོ། འོ་ཐར་སོང་ད་ཡང་ད་དེ་ནང་ལྟར་གྱི་ད་ལས་ཡང་ད་དེ་ཧེ་སི་བྷོ་ལ་གི་འགོ་ཁྲིད་བསད་དེ་གང་ལྟར་ད་ག་སེ་ད་ཕའི་སྣང་མེད་བཏང་ཡིན་ན་ཨི་རན་ཅིག་ཁ་ལོ་ད་ཅིག་ཆོ་མི་རྒྱུ་རོ་དང་གང་ལྟར་ཅིག་ཁྱེད་ད་ཁ་ལོ་དེ་གང་ལྟར་ད་ཅིག་ད་ཁ་ལོ་རྒྱལ་ཁབ་གཞན་མ་ཡིན་པ་དེ་ད་མཐོང་ཆུང་བྱེད་ས་སོ་ར། ཨ་ནི་གང་ལྟར་ཡང་མ་གང་ལྟར་རྒྱལ་ཁབ་ཕྱི་མ་གང་ལྟར་ད་དེ་ད་ཡིད་ཆེས་བྱེད་མ་ཐུབ་ས་དེ་རིང་གང་ལྟར་རྒྱལ་ཁབ་རོ་ཆ་ཆ་རེད་བ། འོ་དེ་རིང་ད་ལ་ཞིག་བྱས་ད་ད་ལས་ཕར་ཅིག་ཨི་རན་གྱི་ད་ཅིག་བྱེད་མདོག་ཁ་པོ་རེད་བསམ། ད་ཡིན་ན་བྱེད་ཀྱི་ཡིན་མིན་དེ་འདི་དང་ཚོ་ད་དེ་རིང་སང་ཉིན་ནང་ལ་བཏང་ཡ་ལྟ་ཡ་རེད་བ་ཅིག་ཆགས་ཏེ། དེ་ཕྱི་ད་དེ་འདྲ་ཡང་དུ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ཁ་ས་དེ་ད་དེ་འདྲ་མདང་དགོང་དེ་དང་ཚོ་ཚེས་27་གྱི་ཉིན་དེ་ལ་ད་ཨི་ཟི་རལ་གྱི་ངོས་ནས་ཁ་ད་ཕེ་ད་ཅིག་ལེ་པ་ནན་གྱི་རྒྱལ་ས་བེ་རུད་ནང་ད་ཕེ་ད་གཏོར་སྐྱོན་བཏང་ཨ་ནི་ཕེ་ཁ་ད་ཧེ་སི་བྷོ་ལ་གི་འགོ་ཁྲིད་དེ་ཁ་ད་ཅིག་བསད་རེད་བ། འོ་དེ་ཁ་ད་བསད་པའི་སྐབས་སུ་ཁ་ད་ཕེ་ད་ཅིག་གཏོར་སྐྱོན་བཏང་སའི་ཁ་ད་ཕེ་ད་ཅིག་ཁང་པ་གི་བཟོ་ར་མ་ཁ་ད་ཕེ་ན་ད་ཁ་ད་ཅིག་ད་ས་ཡུལ་དངོས་ཅིག་རེད་བ། འོ་དེ་ཕར་ཅིག་འདུག་སེ་ད་ཚོ་ད་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ཨིན་ཇི་སྐད་དུ་མ་སོང་ན་ཨན་ཌར་གྷ་རའུན་ཌི་རེད་འདུག་ཨན་ཌར་གྷ་རའུན་ཌི་ལབ་ཡི་སྐབས་སུ་ད་ཁ་ད་ཕེ་དེ་ཐོག་བརྩེགས་ཁང་ཆེན་སྒང་ལ་མེད་པ་ཐོག་བརྩེགས་ཁང་ཆེན་འོག་ལ་རེད་འདུག་ད་གང་ལྟར་དེ་ས་གི་འོག་ལ་གང་ལྟར་ཁོ་ཚོ་ཕའི་ལས་ཁུངས་དེ་གང་ལྟར་ཅིག་ཆགས་རེད་བ། འོ་དེར་སོང་ད་གང་ལྟར་དེ་གི་ད་ས་འོག་ལ་རྒྱུ་ལས་ཁུངས་དེ་གང་ལྟར་གཏོར་སྐྱོན་བཏང་རེད་བ། འོ་དེ་གཏོར་སྐྱོན་བཏང་ནང་ད་གི་དེ་དེ་འགྲོ་ལ་གང་ལྟར་ཕའི་ད་གཏོར་སྐྱོན་བཏང་ཐུབ་མཁན་གི་ད་ང་ཚོ་དེ་བམ་དེ་དགོས་ཀྱི་ཡོད་རེད་བ། དགོས་ཡོད་རེད་བ། འོ་སོང་ད་གང་ལྟར་དེ་གི་བམ་དེ་ཨ་རི་གི་ཨི་ཟི་རལ་གང་ལྟར་བཏང་རྒྱུ་དེ་རེད། གང་ལྟར་བམ་ཞིག་ཡིན་པའི་དེ་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཞིག་དེ་རེད་བ། འོ་དེ་རེད་གནས་ཚུལ་ལ་གཞིགས་ཀྱི་ད་གང་ལྟར་ད་ལྟའི་ཆར་ད་མདང་དགོང་དེ་ད་ཨི་ཟི་རལ་གྱི་དེ་རེད་ཧེ་སི་བྷོ་ལ་གི་འགོ་ཁྲིད་བསད་དང་ཨ་རི་གཉིས་བར་ལ་ཡང་དེ་འདྲའི་ད་ཅིག་འབྲེལ་བ་ཞིག་ཡོད་པའི་བཟོ་འདྲ་ཡིན་པ་གང་ལྟར་ཁོ་གཉིས་གང་ལྟར་རྒྱབ་ལོགས་ལ་གང་ལྟར་ཕེ་ད་འཆར་གཞི་དེ་མཉམ་དུ་བཏིང་ཡོད་པའི་སྒང་ལ་དེ་རེད་གང་ལྟར་ད་ཕེ་ད་ལྟའི་ཆར་གླེང་སློང་དེ་འདྲའི་གང་ལྟར་ཕེ་དྲི་བ་ཞིག་གང་ལྟར་ཅིག་སླེབས་འདུག་བ། འོ་དེའི་དྲི་བ་དེ་སྒང་ལ་ད་དེ་འདྲ་མདང་དགོང་དེ་ནང་ཚོ་ཨ་རི་གི་བདེ་སྲུང་བཀའ་བློན་དེ་འདྲ་ལོ་ཡིད་ཨོ་སི་ཊིན་གྱིས་ནི་ད་ཕེ་གང་ལྟར་ལན་གྱི་བཟོ་འདྲ་ཨ་ནི་གསལ་བཤད་ག་རེ་བྱས་ད་དེ་གང་ལྟར། མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཕེ་རྒྱལ་ས་བེ་རུད་ནང་གཏོར་སྐྱོན་བཏང་ཡ་དེ་སྒང་ལ་ཨ་ནི་ཨ་རི་ལ་འབྲེལ་བ་རྩ་བ་ཉིད་ནས་མེད་ལ། རྡོག་རྡོག་བཤད་ན་དེ་ཨི་ཟི་རལ་གྱི་དེ་ག་ད་གཏོར་སྐྱོན་བཏང་ཡ་སྒང་ལ་གང་ལྟར་ཕེ་འཆར་གཞི་དེ་གང་ལྟར་ཕེ་གྲ་སྒྲིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་སྒང་ལ་ཨ་རི་འབྲེལ་བ་རྩ་བ་ནས་མེད་བ། ཨ་འབྲེལ་བ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་གྱི་དེ་ག་ད་ཕེ་ད་ལས་འགན་དེ་མ་གྲུབ་སྔོན་ལ་ཨ་རི་ལ་དེ་ར་སྙན་སེང་དེ་ར་གས་སྐུ་ཞུས་མ་སོང་ལ་དེ་ར་ག་ད་ཕེ་གསལ་བཤད་སོང་ཞིག་གང་ལྟར་ཅིག་ཕྱིར་འདི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་ད། ལོ་ཡིད་ཨོ་སི་ཊིན་གྱིས་དེ་ལྟར་ང་ཚོ་དེ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ལ་གང་ལྟར་ཕེ་ཁ་པར་འདྲ་ཅིག་བཏང་རྗེས་གང་ལྟར་སྐད་ཆ་བཤད་འདུག་བ། འོ་དེ་གང་ལྟར་ཁ་པར་བཏང་ཡིན་སྐབས་སུ་ད་དེ་གི་ལས་འགན་དེ་འགོ་བཙུགས་ཚར་ཤག་ལ། ད་གང་ལྟར་ཁོ་ཚོ་འཆར་གཞི་ཚང་མ་བཏིང་གྲ་སྒྲིག་ཚང་མ་བྱས་གང་ལྟར་ད་ཕེ་ད་ལས་འགན་གྲུབ་པ་བཏང་ཚར་ཤག་ལ་བ། འོ་དེར་སོང་ད་གང་ལྟར་ཕེ་ད་ཅིག་ཨ་རི་གི་ལམ་སྟོན་ཅིག་བྱས་སོང་ར། ཨ་ནི་ཨ་རི་གི་གང་ལྟར་ད་ཕེ་ད་ཅིག་གང་ལྟར་ད་བསམ་ཚུལ་ཅིག་བཤད་ཡིན་ན་དེ་གང་ལྟར་བཤད་ཀྱི་དུས་ཚོད་དེ་གང་ལྟར་རྗེས་ལུས་ཐེབས་ཤག་ལ་ཡིན་དེ་གང་ལྟར་ད་ཁོ་རང་ཡིན་པའི་སྐད་ཆ་འདྲ་བོ་ཅིག་གང་ལྟར་བཤད་འདུག་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་འདི་ག་རེ་ཟ། ད་དེ་མདང་དགོང་གི་དེར་དོན་རྐྱེན་འདི་སྒང་ལ་ཨ་ནི་ཨ་རིའི་ཞེ་དྲག་འབྲེལ་བ་མེད་པའི་ཡང་དེ་འདྲ་ད་ཅིག་གསལ་བཤད་བཟོ་འདྲ་ཅིག་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རིའི་འབྲེལ་བ་མེད་པ་ཙམ་མ་ཡིན་པ་ད་མདང་དགོང་དང་གཙོ་བོ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཡིན་ད་གང་ལྟར་དེ་ད་ང་ཚོ་ཨི་ཟི་རལ་དང་ད་ཁོང་ཚོ་གི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་དམག་སྒར་བཟོ་འདྲ་དང་ཡང་མ་གང་ལྟར་བོད་ཨ་རི་གི་ད་ཡང་ཅིག་འབྲེལ་བ་རྒྱུ་གང་ལྟར་ལས་ཁུངས་གལ་ཆེ་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་བོད་ད་ཉེན་བརྡ་བཟོ་འདྲ་ཤུགས་ཆེ་བོ་དང་ད་ཉེན་བརྡ་དེ་ག་རེ་ཟེར་ད་གང་ལྟར་དེ་རིང་སང་ཉིན་གང་ལྟར་བོད་ད་ཅིག་གཟབ་གཟབ་ནན་ཏན་བྱེད་དགོས་བཟོ་འདྲ་ཡང་མ་གང་ལྟར་ད་དེ་རིང་སང་ཉིན་ནང་གང་ལྟར་བོད་ད་ཅིག་ཁ་ལོ་ད་ཕྱོགས་མང་པོ་ནས་གང་ལྟར་བོད་ད་ཅིག་གྲ་སྒྲིག་བྱེད་དགོས་ཡོད་དེ་རེད། ཡང་ད་ཅིག་ཁ་ལོ་ད་ང་ཚོ་ག་ད་གསལ་བསྒྲགས་སོགས་བྱས་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ག་ད་ཨ་རི་གི་ཚོད་དཔག་ག་རེ་བྱས་ས་ག་ད་དེ་རིང་སང་ཉིན་ནང་ལ་དེ་ཧེ་སི་བྷོ་ལ་གིས་ནས་ཚུར་ག་ད་ཨི་ཟི་རལ་ལ་ག་ད་དཀའ་ངལ་ཤུགས་ཆེ་བོ་ཞེ་པོ་སྤྲད་ད་ཉེན་ཁ་ཅིག་ག་ད་ཅིག་ཡོང་གི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་འདྲའི་ག་ད་བོད་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དེ་ཚོ་དེ་སྤྱི་ཟླ་9་པའི་དེ་ད་ཚེས་27་གྱི་ཉིན་དེ་ལ་ད་ལྟ་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ངོས་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་གང་ལྟར་བས་ཁོ་རང་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ང་ཚོ་ཚོགས་ཁང་ནང་ལ་གང་ལྟར་ཁོ་རང་གི་དེ་ད་ཅིག་གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བཞག་པ། འོ་དེ་སྤྱིར་བཏང་གཏམ་བཤད་དེ་བྱེད་པའི་སྐབས་སུ་གང་ལྟར་ད་དེའི་ཚོགས་ཁང་ནང་ལ་ཡོད་རྒྱུ་དེ་རེད། ད་རྒྱལ་ཁབ་མང་པོ་གི་སྐུ་ཚབ་ཨ་ནི་རྒྱལ་ཁབ་མང་པོའི་འཐུས་མི་ཚང་མ་གང་ལྟར་ཕྱི་ལོགས་ལ་འཐེན་གྱི་འགྲོ་ཡ་ད་རྡོག་རྡོག་གང་ལྟར་ད་ངོ་རྒོལ་གྱི་དེ་རེད། ངོ་རྒོལ་གྱི་རྣམ་པ་ཐོག་ནས་ཕྱི་ལོགས་ལ་འཐེན་སོང་ཡང་མིན་ནང་ལ་མ་བསྡད་དེ་རེད། གང་ལྟར་བས་ད་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་། ད་ཡིན་ན་དེ་འདྲ་ཅིག་བྱས་ཡོད་ན་ད་ལྟ་འདི་ད་ལྟ་བས་ནེ་ཐན་ཡ་ཧུ་ག་ནས་གཏམ་བཤད་དེ་བྱེད་པའི་སྐབས་སུ་གང་ལྟར་ད་དེ་ཧེ་སི་བྷོ་ལ་དང་ཧ་མ་སི་ཨ་ནི་ད་ལྟ་ཨི་རན་རེད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་ཕར་ད་སྡིགས་ར་ཞེ་པོ་སྤྲད། ཨ་ནི་ཁོ་ཚོ་ལ་གང་ལྟར་ཉེན་བརྡ་ཞེ་པོ་ཅིག་གང་ལྟར་ཅིག་བཏང་གི་འདུག་ཨ་ནི་ད་དེ་གི་ཉེན་བརྡ་དང་རྡོག་རྡོག་གང་ལྟར་ཧེ་སི་བྷོ་ལ་ངོས་ནས་གང་ལྟར་དེ་ནེ་ཐན་ཡ་ཧུ་ངོས་ནས་སྐད་ཆ་ག་རེ་བཤད་ད་དེ་གང་ལྟར་ད་ལྟ་གི་ཚོད་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། འཛམ་གླིང་རྒྱལ་སྤྱིའི་ཚོགས་པ། ཨ་ནི་ཨ་རི་ད་གང་ལྟར་རྒྱལ་ཁབ་སུ་མང་པོ་སུ་ཅིག་གང་ལྟར་ཨི་ཟི་རལ་ལ་དེ་རེད་གང་ལྟར་ཕར་གནོན་ཤུགས་སྤྲད་སོང་ར། ཨ་ནི་ཨི་ཟི་རལ་གང་ལྟར་ཕར་བཙན་བཀའ་བཟོ་བཏང་བྱས་གང་ལྟར་དེ་ཨི་ཟི་རལ་གྱི་ཧེ་སི་བྷོ་ལ་ལ་གཏོར་སྐྱོན་དང་ཧེ་སི་བྷོ་ལ་གང་ལྟར་ཕར་ད་འཛིང་མཁན་འགྱུར་བ་འོ་དེ་གང་ལྟར་ད་མཚམས་བཞག་ལབ་ན་རྩ་བ་ཉིད་ནས་གང་ལྟར་མཚམས་བཞག་གི་མ་རེད་ལབ་ནས་དེ་རེད་གང་ལྟར་ཁོ་རང་ཕར་གཏམ་བཤད་བྱས། ཨ་ནི་དེ་འདྲའི་གཏམ་བཤད་བྱས་ཙམ་མ་ཡིན་པ་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་ཕར་ད་ཅིག་ཧེ་སི་བྷོ་ལ་ལ་གང་ལྟར་ཕར་ད་ཅིག་དམག་འཐབ་བྱེད་སོང་ར་ཡང་མ་གང་ལྟར་ཕར་ད་ཅིག་འཛིང་གི་རེད་བ། འོ་དེ་གང་ལྟར་ད་མུ་མཐུད་བྱེད་ཀྱི་རེད་ལབ་ནས་དེ་གང་ལྟར་ཁོ་རང་ཕར་གཏམ་བཤད་བྱས། ཨ་ནི་དེ་ཙམ་མ་ཡིན་པ་མཐའ་མའི་གི་རྒྱལ་ཁ་དེ་ཨི་ཟི་རལ་ལ་གང་ལྟར་ཐོབ་ཀྱི་རེད་ལབ་ནས་དེ་གང་ལྟར་ཕར་ཁོ་རང་ཡིན་ད་ཅིག་གཏམ་བཤད་བྱས་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཨི་ཟི་རལ་གྱི་ཡིན་ནས་གང་ལྟར་ད་ལས་སླ་བོ་ལ་གང་ལྟར་མགོ་དེ་ལ་སྒུར་ཡ་མིན་པའི་དེ་གང་ལྟར་ཕར་ད་ལས་སླ་བོ་མགོ་སྒུར་ཡ་མིན་ལ་རྡོག་རྡོག་བཤད་ན་གང་ལྟར་ད་ཅིག་ལས་སླ་བོ་ལ་ཞི་བའི་སྐད་ཐོག་ནས་སྐད་ཆ་བཤད། ཨ་ནི་ཞི་བའི་ཐོག་ནས་གང་ལྟར་ཅིག་གྲོས་མོལ་དང་བྱས་མིན་པའི་དེ་འདྲ་གང་ལྟར་ཁོ་རང་ཕར་གཏམ་བཤད་བྱས་བྱས། ཨ་ནི་དེ་གཏམ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་གི་གཏམ་བཤད་བྱས་ཚར་རེད་རྗེས་ནས་ཕལ་ཆེར་ད་ཆུ་ཚོད་ཁ་ཤས་རྗེས་ལ་ཨ་ནི་ཨི་ཟི་རལ་གྱི་ད་རྒྱལ་ས་ཁ་ས་དེ་ལེ་པེ་ནན་གྱི་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་རྗེས་གང་ལྟར་ད་ཧེ་སི་བྷོ་ལ་གི་དེ་གང་ལྟར་ད་འགོ་ཁྲིད་གལ་ཆེ་དེ་གང་ལྟར་བསད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཁ་ལོ་ད་ཅིག་ཕན་ཚུན་བར་ལ་ད་ཅིག་བས་དེ་ཐད་ཀར་གང་ལྟར་འབྲེལ་བ་ཡོད་ཟེར་བ། ཡང་མ་གང་ལྟར་དེ་ཚོ་དང་མ་སོང་གང་ལྟར་ཕར་ཏག་ཏག་ཞིག་མཉམ་དུ་འགྲིག་བཞག་རྒྱུ་རུ་དེ་འདྲ་དེ་གང་ལྟར་ཅིག་ཆགས་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་འདི་སྒང་ལ་གང་ལྟར་ཕར་ད་འབྲེལ་བ་ཞིག་དང་ཡང་མ་གང་ལྟར་དེ་རྙོག་དྲ་དེ་སྒང་ལ་གང་ལྟར་ཕར་ཅིག་ལྟ་སྟངས་ཟེར་བ། འོ་དེ་པ་ཁོ་རང་དྲག་པོ་ཁོ་རང་གི་ཐོག་ནས་ད་གང་ལྟར་ཅིག་བྱེད་ཡ་དེ་འདྲ་གང་ལྟར་ཅིག་སྲིད་ཇུས་སོགས་ཀྱི་གང་ལྟར་ཅིག་སེམས་འདུག་ད་བསྟན་པ་རང་ང་ཚོ་ཁ་ཟེར་དེ་ད་ཧེ་སི་བྷོ་ལ་དང་ད་ཧ་མ་སི་ཙམ་མ་ཡིན་པ་དཔེར་ན་དེ་ཨི་ཟི་རལ་གྱི་ནས་ཁ་ཟེར་དེ་ནེ་ཐན་ཡ་ཧུ་གི་ངོས་ནས་ཨི་རན་ལ་སྡིགས་ར་ག་རེ་སྤྲད་འདུག་གལ་སྲིད་ཨི་རན་ཁྱེད་ཚོ་གི་ངོས་ནས་ང་ཚོ་ཚུར་ཨི་ཟི་རལ་ལ་ད་གཏོར་སྐྱོན་བཏང་སོགས་ཚུར་ག་ད་བཙན་འཛུལ་བྱས་ན་ཨ་ནི་དེ་ལ་ལྷག་པ་ཅིག་ང་ཚོས་ཁྱེད་ཚོ་ཕར་ཕྱིན་ལ་འདི་འདྲའི་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་ཅིག་སྤྲད་འདུག་བ། འོ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་ཟེར་ལ་ཨི་ཟི་རལ་གྱི་སྲིད་ཇུས་དང་ཨི་ཟི་རལ་གྱི་ཐག་གཅོད་མང་པོ་ཞིག་ད་ག་ད་དྲག་པོ་ཁོ་རང་ཐོག་ནས་ད་ཅིག་བྱས་དེ་འདྲའི་ཐབས་ཤེས་འདྲ་བོ་ཅིག་ཡང་བྱས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ཐོག་ཏུ་ཁ་གསལ་དེ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ད་དེ་ད་དེའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེའི་ཆ་ལ་ཕེབས་དང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་ར། ཡང་མ་དེ་དེ་དང་ཚོ་ད་དེ་གྲོང་ཁྱེར་ཆེ་ཁག་སོགས་ལ་ཡོད་རྒྱུ་དེ་རེད། ད་གློག་ཁང་དང་ཆུ་མཛོད་ལ་ད་ཕེ་ད་ཅིག་གཏོར་སྐྱོན་བཏང་ཟེར་བ། འོ་དེ་ག་ད་ད་ལྟའི་ཆར་མུ་མཐུད་འདྲ་བོ་ཅིག་ག་ད་ཅིག་ར་ཤི་ཡ་ད་དེ་མུ་མཐུད་ཡིན་པ་ཙམ་མ་ཡིན་པ་ག་ད་ད་དང་པོ་ད་དེ་ཚེ་ཡང་ཞེད་སྣང་ཚ་རུ་བཏང་ཡོད། དེ་རེད། ད་ཅིག་གནས་ཚུལ་ཅིག་ག་ད་ཅིག་དེ་འདུག་ད་དེ་དཔེར་ན་ང་ཚོ་ག་ཟེར་དེ། ད་དང་པོ་དང་ཚོ་དེ་ཡུཀ་རེན་བྱང་ཤར་ཕྱོགས་ལ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་སུ་མི་དང་ད་ལྟ་དེ་ཚོ་ཕྱོགས་ལ་ད་ར་ཤི་ཡ་ནས་གཏོར་སྐྱོན་ཤུགས་ཆེ་བཏང་ཟེར་བ། ཨ་ནི་དེ་ཚོ་གཏོར་སྐྱོན་ནང་ལ་ད་དེ་མི་ལྔ་དྲུག་དེ་ལ་ད་ཕལ་ཆེར་ཅིག་བསད་ཟེར་བ། ཨ་ནི་དེ་ཡིན་ཕལ་ཆེར་མི་མང་པོ་ལ་ད་ཕལ་རྨས་སྐྱོན་བཏང་ཡོད་པས། ཨ་ནི་དེ་འདྲ་ད་གནས་ཚུལ་ཞིག་ད་ཅིག་དེང་སང་དེ་ག་ས་དེ་ ཡུཀ་རེན་བྱང་ཤར་ཙམ་མ་ཡིན་པ་ད་ཡུཀ་རེན་ལྷོ་ནང་ལ་ཡོད་དུས་ཡུཀ་རེན་གྱི་ད་ལྟ་ང་ཚོ་ད་གྲོང་ཁྱེར་གལ་ཆེ་ཨོ་ཌི་ས་རེད་བ། འོ་དེ་ཚོ་ནང་ལ་ད་གཏོར་སྐྱོན་བཏང་བཞག་ད་མི་ཁ་ཤས་དེར་བསད་ཡོད་དེ་ད་དེ་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་གང་ལྟར་ཡུཀ་རེན་ལ་གཏོར་སྐྱོན་བཏང་ད་ལྟ་བས་ད་ཅིག་ཁོ་ཉི་མ་ཉི་མ་ལ་ད་དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་ད་རུང་ཡང་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་བཞིན་ད་དེ་ནང་དུ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ནང་འདི་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9་པའི་ད་ཚེས་27་གྱི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་དེ་གསལ་བསྒྲགས་ཀྱི་ཚུལ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ཡང་དེ་ད་མདང་དགོང་དུ་ད་ར་ཤི་ཡའི་དམག་མི་ངོས་ནས་མགོ་ནས་དེ་དང་ཚོ་ཡུཀ་རེན་ཤར་ནང་ལ་ཡོད་དེ་རེད། ད་ཡུཀ་རེན་གྱི་དེ་རེད་ད་ས་ཁུལ་ཅིག་ཟ་ཚར་རེད་ཡིན་ལ་འདི་རེད་གང་ལྟར་དེ། གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ན་དམིགས་སུ་བཀར་གྱིས་ད་དེ་གི་ས་ཁུལ་དེ་དང་ཚོ་ཁ་ཟེར་ཏེ། ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་དེ་ད་པོ་རོ་སི་ཀོ་རེད་བ། འོ་དེ་ཚོ་ཏིག་ད་ཉེ་བོ་ཡི་རྒྱུ་དེ་གང་ལྟར་ས་ཁུལ་དང་ཡིན་པའི་དེ་ཡང་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཏེ། དེ་ཤ་དེ་ཡང་ཏིག་ད་གནས་ཚུལ་ཡང་གཞན་པ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཟེར་ཏེ། ད་ལྟ་ང་ཚོ་མདང་དགོང་དང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཚོ་ཁ་ཟེར་ཏེ་ཨ་རི་གི་ནང་གང་ལྟར་ཁོ་རང་ཅིག་སླེབས་ཡིན་པ། འོ་དེ་གང་ལྟར་ད་སླེབས་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་ཨ་ནི་ཨ་རི་གི་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧེ་རི་སི་ཚང་མ་ཁོ་རང་གང་ལྟར་ཅིག་ཐུག་ཡིན་པ། འོ་དེ་ཐུག་པ་ནང་དེ་ད་ད་མདང་དགོང་དང་ཚོ་ཚེས་27་གྱི་ཉིན་ལ་ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དང་ད་ལྟ་དེ་ཛེ་ལན་སི་ཀི་གཉིས་གང་ལྟར་ཅིག་ཐུག་ཤག་ད་ཁོ་གཉིས་ཐུག་པའི་ནང་ད་གང་ལྟར་དེ་ཁོ་གཉིས་ངོས་ད་ལྟ་ཁ་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་སྒང་ལ་ད་གྲོས་བསྡུར་ག་ལ་གང་འཚམ་ད་མང་པོ་ར་བྱས། ཨ་ནི་དེ་གྲོས་བསྡུར་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་གང་ལྟར་ད་ཅིག་ཌོ་ནལ་ཊམ་དེ་ཨ་ནི་ད་གང་ལྟར་ད་ལོ་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཌོ་ནལ་ཊམ་དེ་སྲིད་འཛིན་བྱས་པ་ན་ཨ་ནི་ཁོའི་ངོས་ནས་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་དེ་གང་ལྟར་ད་ཆུ་ཚོད་24་ནང་གང་ལྟར་མཇུག་སྒྲིལ་བ་ཅིག་བྱེད་ཐུབ་པ་ཅིག་བྱེད་ཀྱི་ལ་དེ་རེད། གང་ལྟར་ཁོ་རང་པའི་སྐད་ཆ་དེ་ར་ཅིག་གང་ལྟར་ཅིག་བཤད། འདི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་འདི་ཁ་ཟེར་དེ་ད་ལྟ་ཌོ་ནལ་ཊམ་ལ་ཡ་བྱས་ན་གང་ལྟར་ད་ཁོ་རང་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ལ་གང་ལྟར་ད་འབྲེལ་བ་ཡག་པོ་དེ་ར་ཡོད་པའི་དེ་ར་ཡང་བས་གང་ལྟར་ཁོ་རང་གི་ད་སྐད་ཆ་འདྲ་བོ་དེ་ར་ཅིག་བཤད་ཤག་དེ་ཕྱིར་དེ་ཡིན་པའི་དབང་དུ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ལྟ་འདི་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དེར་ད་གང་ལྟར་དཀའ་ངལ་དེ་སེལ་གྱི་ཆེད་དུ་དེ་ལྟར་རྒྱ་ནག་དང་ད་བྷ་ར་ཟིལ་གཉིས་ཀྱི་དེར་གང་ལྟར་བོད་ད་ཞི་བའི་གི་དེར་ད་ཐབས་ལམ་ར་ཅིག་བསྟན་ཡིན་པ་ཕལ་ཆེར་ད་དེ་དེ་ན་དོན་ཚན་ཕལ་ཆེར་བཞི་ལྔ་ཅིག་ཕལ་ཆེར་གསུམ་བཞི་དེ་ར་འདྲ་བོ་ཞིག་གང་ལྟར་ཅིག་ཡོད་ཟིན་རོགས། འོ་དེ་གི་ཞི་བའི་ཐབས་ལམ་དེ་གཞི་བཞག་བྱས་ད་གང་ལྟར་བཞག་བྱས་ད་གང་ལྟར་ད་ལྟ་དེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དམག་དེ་ཅིག་མཇུག་སྒྲིལ་གྱི་ཡོད་པ། མཇུག་སྒྲིལ་གྱི་ཡོད་ལ་གང་ཡང་མདང་དགོང་དང་ཚོ་རྒྱ་ནག་དང་བྷ་ར་ཟིལ་གྱི་དེ་གང་ལྟར་བོད་ད་ཅིག་ད་ལྟ་འདི་ག་ལ་ཤུགས་རྒྱག་གི་ཡོད་ཟེར་བ། ཉི་མ་ག་ད་ཁོ་གཉིས་དེ་རེ་ག་ད་ཡང་བས་ཐབས་ཤེས་བྱེད་དགོས་དེ་རེད། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུས་ད་དེ་ཇི་ས་དང་ཚོ་མདང་དགོང་དང་ཚོ་ད་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དང་ཚོགས་དང་ཚོགས་བཞིན་པའི་དུས་ཟེར་བ། འོ་དེ་འདྲའི་སྐབས་སུ་གང་ལྟར་ཁོ་གཉིས་ཡང་ཁོ་རང་གཉིས་ཀྱི་བསྟན་རྒྱུ་དེ་རེད། ད་ཞི་བའི་དེ་ཚོ་ལ་གཞི་བཞག་ཅིག་གང་ལྟར་བས་དཀའ་ངལ་དེ་སེལ་དེ་རེད། གང་ལྟར་ད་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་ཞིག་ད་ཡིན་ན་དེ་རིགས་ཀྱི་ཐབས་ཤེས་བྱས་ནས་ད་གང་ལྟར་དེ་གི་ད་ལྟ་ཁོ་གཉིས་ཀྱི་བསྟན་རྒྱུ་གི་ཐབས་ལམ་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཁ་སང་དུ་བ་ནས་ད་ལྟ་དེ་ཁས་ལེན་བྱས་ཡོད་མ་རེད་བ། ད་དེ་གང་ལྟར་ད་དེ་གི་བས་དེ་ཞི་བའི་དོན་ཚན་ཡང་མ་དེ་གང་ལྟར་ད་དཀའ་ངལ་སེལ་ཐབས་ལམ་དེ་ཁ་ལོ་དང་ཚོ་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཧྥེར་ལབ་དགོས་རེད་བ། གཙང་མ་མེད་རྒྱུ། དྲང་བདེན་མེད་རྒྱུ་དེ་ར་རེད་ལ། དེ་རིགས་གང་ལྟར་བས་ཁ་སང་འགྲེལ་བརྗོད་བྱེད་པ། འོ་དེ་འདྲ་འགྲེལ་བརྗོད་བྱེད་ཀྱི་ཡོད་ན་ཡང་ད་ལྟ་ཚོད་ལ་རྒྱ་ནག་དང་བྷ་ར་ཟིལ་གྱི་དེ་འདྲ་ཡང་བས་ཅིག་ཐབས་ཤེས་འདྲ་བོ་ཅིག་བྱེད་དེ། དེ་ཕྱི་ད་དེ་ཡང་དུ་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་ད་ལྟ་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ང་ཚོ་ག་ཟེར་དེ་རྒྱ་ནག་གི་ད་གང་ལྟར་རོགས་པ་འོག་ནས་ཡང་མ་དེར་རྒྱ་ནག་གི་དེར་ད་གང་ལྟར་ཚོང་གཉེར་ཁང་ཁ་ཤས་ཀྱི་དེར་ད་ཅིག་ཁ་ལོ་ད་ཅིག་རོགས་པ་དེ་འདྲ་ལ་བརྟེན་བྱས་དེ་འདྲ་ད་རྒྱ་ནག་གི་དེར་ད་ང་ཚོ་དེ་ད་ཕེ་ཁ་ལོ་ད་ཅིག་ཟས་བཞག་རྒྱུ་དེ་ར་ད་ང་ཚོ་མི་མེད་གནམ་གྲུ་རུ་བ། འོ་དེ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ནང་བཟོ་ཡའི་ཐབས་ཤེས་བྱེད་སོང་ར། ཡང་མ་དེ་འདྲ་རེད་དེ་གང་ལྟར་མང་པོ་ཞེ་པོ་ཞིག་ད་གང་ལྟར་ཕེ་ཟས་བཞག་ད་ད་དེ་དམག་ས་ནང་ལ་བེད་སྤྱོད་བཏང་ཐབས་ཤེས་བྱེད་ཀྱི་འདུག་ལ། འདི་འདྲ་གང་ལྟར་ཕེ་གནས་ཚུལ་འདི་འདྲ་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་དེ་གི་གནས་ཚུལ་དེ་གང་ལ་ད་ད་ལྟའི་ཆར་ཡུཀ་རེན་ད་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་རྒྱལ་ཁབ་དེ་ཚང་མ་གང་ལྟར་ཕེ་སེམས་འཚབ་གི་བྱེད་ཀྱི་དེ་ཡང་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ལ་ད་ང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ང་ཚོ་དེ་ད་མདང་དགོང་ད་ང་ཚོ་ད་དེ་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་དེ་གང་ལྟར་ཅིག་ཚོགས་པ། འོ་དེ་གང་ལྟར་ད་ཚོགས་འདུ་ནང་ལ་ད་ལྷོ་ཀོ་རི་ཡའི་དེ་ད་ང་ཚོ་ཕྱི་སྲིད་ཁ་ཚ་ཕྱི་སྲིད་བློན་ཆེན་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་གང་ལྟར་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་གང་ལྟར་བས་ད་དེ་འདྲའི་ཁ་ཐོག་ང་ཚོ་ཁྲིམས་དང་འགལ་བའི་དེ་ལྟར་ཕར་ཚུར་མཚོན་ཆ་དེ་ཚོང་གཉེར་བྱེད་འདུག་རྡོག་རྡོག་བྱས་ན་ག་ཚོད་ད་མཚོན་ཆ་ཁ་ཤས་སྤེལ་ཏེ་ད་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་དེ་ཡང་ཕར་ཚུར་བཙོང་མ་ཆོག་ཟེར་དེ་འདྲ་ཅིག་དེ་འདྲ་འདུག་བ། འོ་དེ་འདྲ་དང་འགལ་བའི་གང་ལྟར་བས་ཁོ་ཚོ་ཅིག་ཕར་ཚུར་ཚོང་འབྲེལ་གྱི་ལས་ཀ་བྱེད་འདུག་ལ་ཡིན་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་བར་གྱི་དང་དུ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེམ་དེང་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་བར་གྱི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངའི་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་ག་ལེ་ག་ལེ་མཇལ་ཡོང་།